གཏམ་ངན་ཟིག་འདུག་རྒྱུ་མི་འདུག་ལ་ད་དང་རྡོ་རྒན་གསུམ་མཆི་མ་ཟིག་བཏང་། ཆུ་མཉམ་ནས་ཐབ་རྡོ་མཆི་མ་ཟིག་གོ་ནི་ཟིག་སོག་གི། རེ་སྡུག་ནས་ཡོད་ལས་ནག་གི་བཏང་བཏང་གི། རེ་སྡུག་གི་ལུང་ཐང་ཧང་བཏང་གི། ནང་ནས་ཉན་འཇོག་ས་འཇོག་ནི་གི་བཏང་བཏང་གི། ལོ་20་ས་ལས་སུམ་ཆེན་པའི་གོ་ནི་ཉི་མ་རིག་དུ་མོ་ཟིག་ཡིན་སྐར་ད་ཆི་ཉི་ཅི་ཧེ་ད་ཁ་ཟེར། དག་མོ། ངས་ཀྱང་དར་ཞོག་དྲ་འདི་ང་ཆི་ཟིག་ལས་ཟེ། གར་ཅི་ངས་ང་བཤད་འདུག་ཁྱི་འདི་གི་ཆི་ཁྱི། ནུབ་ཚ་ཁོ་ཟིན་ནས། ང་ཟིག་ཁྱི་ང་རྒྱག་ན་འདུག་གི་ས་གི་གཏོང་ཟིན་འདུག་ཨ་སྟག་ཆུ། ཨོ། ཁྱི་འདི་ད་ཚིམ་གྱི། ཨོ་ཡ། དག་མོ། འདི་གི་ཏན་ཏན་མིན་གོ། རྡོ་པ་རྒྱག་གི་ཏན། སྟབས་ཤིག་དགོང་མོ་ཟེར་ཁོ་འདྲེ་ཕྱི་དོག་པོ་ཤི་ཟིག་ཧ་མི་ཐང་གི། ད་ནང་ངི་ཁིར་གི་འདྲེ་ཕྱི་དེ་ད་ཏན་ནུ་ད་ཁོ་སྒོ་དོག་པོ་འབུ་རྒྱུ་སྐྱག་གི། འདི་ནི་དོག་པོ་དྲ་ཏང་ངི་སྒོ་འབུ་ས་དོག་ལི་གུ་ཁིར་གི་དྲ། ངས་ཤི་ན་རེ་ཨ་ཉི་གི་རྩེ་མ་བཏང་ཐུག་ཟེར། རྩེམ་རྒྱུ་དོག་པོ་མ་ཙམ་ཁོ་སྒོ་འབུ་ས་དོག་གོ་དོག་ཟེར་གི། ཨ་གྲོ་ཉི་ཨ་གདོང་ཆུ་དུ་དུ་མོ་ཟེར། དེ་ཚན། ཁིར་གེ་སོང་། ནམ་ལངས་ཀྱང་ད་ཆུང་ཁིར་གེ་ར་ཉིག་གི་ད་བུ་ཁྱུག་ངས་ཁ་ཉིག་གི་སོག་པ་དེ་འདུག་གོ། ངས་ད་འོང་ཟོ་ཨ་ཉིག་གི་ཐབ་ཀ་ཟ་ཨེབ་ཆེན་ཟིག་དང་སེམས་ཆེན་འོང་ན་ཨ་ཉ་འཆ་ནར་དུག་ཟེར་གི་ནི་དོག་གོ་མར་ཁྱོད་ཉན་ལོང་གི་དོག་གོ་སོང་ཨ་དུ་དོག་གོ་ཁ་ར་ཁོ་ཏོ་ཟེར་གི། ད་ནི་ང་སོང་ཉི་མ་གསུམ་ཨ་དུ་འདི་ཆུ་སུམ་པོ་ཁ་རི་འོང་ང་རྒྱབ་དོག་གོ་ཞིག་ཞིག་དམར་ཤི་ཟིན་ན་ཛ་ད་བ་ཏི། འདི་ནང་ཁམས་ཁྲོ་འདི་ཆི་ཟིག་ང་ཅི་སྣ་ཁ་སྣེ་མོ་ཆུ་ཧྲི་ད་ཞོག་ན། དེ་ཡིན་པ། གཞི་དགོང་མོ་གི་ད་ཡང་ང་གཉིས་མཐོང་དང་མཐོང་ཡིན་མ་ཚར། ད་ཡང་ཧོ་རྒྱུ་མ་ཧ་ལ་ཁ་ཁྱི་དགོང་མོ་སྐུ་ཁྱི་དགོང་མོ་གི་དེའི་འཕྲོ་མ་ཡང་མ་ཧོ་ལ་ཁ་འདར་དགོང་སྐུ་དུ་མོ་དེ་ཡི་ད། དུ་མོ་སྐུ་ལོག་སོང་ནི་ཡིན་པ། ཅི་ནི་རྒུམ་ཁྲོ་ན་གི་ན། འདི་ན་གི་ཤ་ནང་མ་ཟིག་ཙབ་དང་ཡང་ཕོ་ལ་ཟེར་གོ་ནི། མ་རེད་ཤ། ང་ཉ་ཤ་ཅིག་མང་གི་མོ། དོ་ཚིག་ང་ཉ་འདི་ཡང་སྐམ་བཞི་ཞིག་དང་མོ། མ་རེད་གོ་ཁྱེད་ཀི་ཅི་ག་ཞིག་མེད་གོ་ཉེ་ཁི་བཞི་ཞིག་དང་། དེ་གི་ཁྱེར་སོང་ད་འགྲོ་པ་ཁི་ཤ་ཏག་ཏག་ཏག་གི་ས་ན་འདུག་ཤ་ཁོ་ཏག་ཏག་ཏག་གི་ད་ངས་ཏིག་ཏིག་གི་ཏིག་མ་ཡིན་ན་མི་ཉན་ག་རོ། ཨོ་འགྲོ་ཉག་གདོང་ཆུ་དུ་ཡོང་གི་ཞིག་ང་དེ་གོ་པ་ཟིག་ད་འགྲོ་ཉག་ཐོན་ས་ཡོད་པ། ཨོ་ད་བ་ཅི་ད་ཟེར་ཉན་ན་རེད། ཞི་ལུ་ཟིག་བསྡད་ནོ་ར་ཞི་མོ་ཟིག་བསྡད་ནོ་གཉིས་ཀ་འདྲ་ནི་མ་རེད། ད་ཞི་ལུ་ཁྱོད་སོག་པ་ཡོང་ན་འདི་མོ་འདི་གི་བསྡད་དང་ད་ཅང་ད་ཞི་མོ་ཟིག་འདུག་བསྡད་འདུག་ནི་མ་རེད། ཡང་གཅིག་བཤད་ན་ཁྱི་ང་ཉ་ད་ར་ཟིག་ཕྱིར་ར་གཅིག་བཤད་ཉན་ནི་མ་རེད། ང་ཉ་ཁྱོད་ཆེ་བོ་ཡིན་ནི། ད་མ་འཇིག་རྟེན་ན་ཉུང་བ་ཟོ་རང་གི་ཆེ་བོ་འདི་ཕྱིར་ར་མི་བཤད་ཟེར་ནི། ཕྱིར་ར་བཤད་བཏང་ན་ཞིག་འདི་གནས་འཇོག་ས་ར་མི་སྣེ་ཟིག་དུ་མོ་བཤད་སྲོལ་འདིར། ད་རང་ཆུ་དང་མ་འདི་ངན་ལང་བཏང་ཟིག་མོ་ཕུག་ཅང་གི་ཅང་མ་བཟིན་འདིར། སྟག་ར་ཅིག་ག་ར་ཟིག་སྒྲིག་བྱེད་དགོས། ཅིག་ག་གིར་སྟེར། སྤྱང་ཁྱི་ཟིག་འདྲ་ཟིག་ག་ན་དང་ན་ཅིག་ག་སྙིང་མ་ཅིག་ག་ང་ད་སྡུག་ན་སྡུག་ར། དེ་ད་སྐྱོན་མེད་ཁི་ར། མིར་གི་ངན་ལང་བཏང་ཅིག་མ་སོང་རེད་སོ། དེ་ད་མ་ཟིག་ངན་ལང་ཙག་ཙིག་བཏང་སོང་ན་ད། ད་སྟག་པ་ར་ཕོ་དང་ངེ་འདུག་ཨ་ཆི་ནུབ་ཚ་ཟིག་གོ་ཧེ་ཏྲི། སྟག་པ་ཁྱི་ཚོད་མ་ཟ་ན་འདུག་ག་ཆི་ཟིག་གི་པེན་ཤི་ཟིག་གི་གི་ན་ཤ་ཟིག་བཙོ་གི་ན་ཆི་ཟིག་ར་གི་ར་འགྲོ། ལེ་འགོག་ཏུ་ཟིག་ར་ན་མིན། ཨ་ལེ་ཨ་ཆི་ནུབ་ཚ་ཟིག་ཟིག་འཐུང་ང་། སྐྱིད་པོ་ཟིག་བྱ་ལ་ཁྱོད་དེ་གི་འདུག་པས་ན། ཨོ་ལེ། སྐྱིད་པོ་ཆི་རང་མ་ཅི་ན་སོ་མོ་རང་མ་ཡོང་ཟེར་ན་ཅི་སྐྱིད་པོ་བྱ་ལ་འདུག་པས། ཁྱེད་ཆི་ར་ཟིག་རིག་གི་ན། ཡ་རིག་རྒྱུ་ར་མྱིང་སྲང་མ་ར་ཟོ་ནི་དོ་ར་ཡ། མ་རེད་མྱིང་སྲང་རིག་ད་རིག་རྒྱུ་རེད་དྲ་ང་ཟེར་འདི་མོ་མྱིང་སྲང་རིག་འདྲ་ད་རིག་མ་མྱོང་གོ། ངོ་གཅིག་གི་ཕྱིར་ལང་དང་ཟེར། ད་ར་ཟོ་ཅིག་ཅིག་ད་ར་ཁྱེད་ཉིད་ང་ཟེར་ཏེ། ངས། ཉག་ག་ཉག་གི་ཉག་རེད་དེ་མྱིང་སྲང་ཉག་ག་རིག་རེད་དེ། ཅིག་གོ། ཉག་ག་ཉག་གི་བར་ནས་དེ་ཉག་རྡོ་ཞོ་རིག་རེད་དེ། ཨ་ལོ། ཅོག་ཤི་ཅོག་ཤི་ཅོག་ཤི་ཅོག་ཤི། ང་ངམ་ནག་དང་བཟོ་ཐུག་ཐུག་ཅོག་ཤི་ཐུག་ཁུག་ཡེ། ད་ཅིག་ཅིག་ཅིག་གོ་གི་ར། ད་མ་ཅི་ནས་ཏྲི། ངས་ཏོག་ག་ཏྲི། ངས་ཁྱོད་ཏོག་ག་ཁྱེད་ཏོག་ག་ཟིག་ཟེར་གི། དང་མ་ར་ད་ཤི་ང་ཏོག་ག་ཏོག་གི་ད་རྩེ་འཇུག་ནོ་ས་ཟིག་ཧེ་ཡ་ཁྱེད་ཏོག་ག་ང་ལམ་འཇུག་གོ། བུ་མ་ལང་ཡ། བུ་ཟུམ། བུ་འགྲོ་པ་སེམས་ཟིག་མེད་ལ་བདེ་བཟང་ཨ་ཉིག་གི་བུ་ད་བུ་སྟག་ལས་དབང་ཚོགས་པའི་མ་སྟག་མོ་ལགས། དེ་རང་ད་ཟེར་གོ་ནོ་རུ། ཨ་ལོ། ཅོག་ཤི་ཅོག་ཤི། ཁུ་གེ། ཐབས་ངན་ཟིག་འདུག་རྒྱུ་མི་འདུག་ལ་ད་དང་རྡོ་རྒན་གསུམ་མཆི་མ་ཟིག་བཏང་།